མཇུག་ཤོས་བཤད་དེ་ནི། Hello and བཀྲ་ཤིས་བདེ་ལེགས། Welcome back to my channel. ད་ང་ཚོ་འགྲོ་འདོད་ཡོད། ག་བ་ལ་ན་དགོན་པ། ཨ་ནི་ང་དེ་ཨ་ཁུ་ང་ཚོ་ནང་ལ་ཡོད། ཨ་ནི་ཨ་ཁུ་ང་ཚོ་ནང་འགྲོ་ཡ་ཡིན་པ། ཛ་ཡ། ཨ་ནི་ཛ་ཡ་ན་ཚ་དྲག་ས་འདུག་ནས། Fresh ཆགས་འདུག་ལེགས་རེད་དེ་སྒུག་ད། Say hello to Lucky. Good morning ལབ་ཚང་མ། ཨ་ནི་འགའ་ཞིག་འཇིགས་མེད་ལམ་དུ་འགྲོ་ཡ་རེད། ཡག་པོ་ཅིག་ཟིན་མ་ཤི་འགའ་ཞིག་ལོ་ཨ་མེ། ཅུ་ཅུ་ལོ། ཇུ་ཟེ། ཨ་སོ་པང་གལ་དེ། ཨུ་ཅལ་དེ་ནི་ཀོན་ཌོ་བར་ཨུ་ཅལ། ཨ་བི། ཨ་མོ་པི་ཆ་རི་བོ་སོ། ག་ཤི་ཅི་ཅི་ཡག་པོ་ཟིན་མ། རྐང་པ་བཞག་ས་དེ། ཡ། དེ་དེ་ད་བཱའི་བཱའི། ཟིན་མ་ཡག་པོ་བྱས་ནས། ཨ་དགོས་ཡོད་འདུག་ཅེ་ན། མོ་མཉམ་པོ་དེ་གི། མོ་མོ་མཉམ་པོ་དེ་ཇག་པ་རེད། ཨམ་ཅོག་སང་བ་སནེ་ཨ་ག་རི། ཨ་ག་རི་ག་རི་བིའུ་ད་མི། ཨོ་ཡ་ད་ང་ཚོ་དེ་དགོན་པ་སླེབས་སོང་ར། ཨ་ནི་མོ་ཊ་བཞག་ས་མི་འདུག་པས་འཚང་ཁ་འདུག་ཤག་ཨ་ནི་ང་ཚོ་མོ་ཊ་ཝ་ཝ་ལ་བཞག་ཡིན། མོ་ཊ་ཝ་ཝ་ལ་བཞག་ཡིན་མེད། ཨ་ནི་ད་ང་ཚོ་དེ་ནས་དགོན་པ་ཅན་འགྲོ་བསྡད་ཡོད། བཀྲ་ཤིས་བདེ་ལེགས། ཛ་ཡ། ཛ་ཡ་ད་ང་ཚོ། ད་དེ་ནས་དགོན་པ་ཅན་འགྲོ་འོ་དེ་ཁ་ཆེ་ན་ནས་གེད་ཀྱི་ཝ་ནས་མོ་ཊ་བཞག་ག་ཆུ་ར་ཡི་ཟེར། མོ་ཡ་ད་སྟོན་གྱི་བྱུང་ད། ཨ་ཁུ་ལགས་དང་ཨ་མ་ཁོང་ཚོའི་སླེབས་ཀྱི་རེད་མེད། སླེབས་ཡོད་མེད་ད། ཨ་ནི་སྟོན་གྱི་ཆོག་སླེབས་འདུག་སླེབས་མེད། ད་མོ་ཊ། མོ་ཊ་མང་དྲགས་མེད། ཡང་མོ་ཊ་བཞག་ས་མོ་ཊ་ཐོན་ས་མི་འདུག་འགྲོ་ས་མི་འདུག་ད་མི་དེ་ཚང་མ་མི་མང་ཚང་མ་དགོན་པ་ཅན་སླེབས་འདུག་ཨ་ནི་ད་ཚོང་ཁང་རེད་ཤག་ར། ཨ་ནི་ང་ཚོ་ཡར་མ་འགྲོ་ནས་ལ་ཅིབ་སི་ཉོ་བཞག་ན། ཨོའི་ཀུར་ཀུ་རེ་ཡར་ཀིན། ཝའི་ཝའི་ཀིན་བ་སོ། ཛ་ཡ་ད། ཛ་ཡ། ཚོང་ཁང་ལ་ད་ཡར་མ་འགྲོ་ནས་ལ་ཉོ་ནས་འགྲོ་བཞག་ན། ཛ་ཡ་གི་ཕྱུ་པ་རིང་པོ་བཞག་ན་ཨམ་ཆུང་གི་ག་འདྲ་ཡག་པོ་ཞིག་བདམས་བཞག་འདུག་མེད། ཡ་ཧོ་འགྲོ་ངེས་དེ་འདྲ་དུ་མེད། ཚང་མ་དགོན་པ་ཅན་མོ་ཊ་བཞག་ས་མི་འདུག་ཨ་ར། ཛ་ཡ་ད་ལ་ཀི། ཛ་ཡ། ག་ལ་ར་ཏོ་བེ་སི་བི་ཅར་མེ་ཆོ་རི། ཨོ་ཡ་ད་ང་ཚོ་དེ་སླེབས་ཡིན་ད། ཡོ། ཨ་བ་བ་ཡིན་ཧེ་ཛ་ཡ། ཁ་འགྲོ་ཁ་འགྲོ་ར་ཁེ་ཁ་ས་ཁ་འགྲོ། དེ་སུ་ཨ་མ་དེ་ཉོས་ཟ་ཡ་དེ་ཁྱི་ལོས། ཁོ་ཚོ་ནི་ལྷོད་ལྷོད་བཞིན་བསྡད་དེ་ཚོ་ལ་མོ་དེ་ཟ་ཡ། ཅི་ར་ཟེར་ན་ཁྱི། འགའ་ཤས། ཨ་མ་མ་མ་ཨ་སུ་ཁོ་ཚོ་རེད་དོ། ཚང་མ་ད་ད། བསྡད་ས་མི་འདུག་उहाँको चाहिँ इष्ट देवहरू, जस्तै शाक्यमुनि बुद्धको पनि दर्शन पाउनुभएको थियो। तर 16 अरहत, 16 अरहत मध्ये कालचक्र भन्ने एउटा चाहिँ अरहत हुनुहुन्छ। उहाँको पनि प्रत्यक्ष दर्शन पाएर उहाँले चाहिँ धेरै ज्ञानहरू दिनुभएको थियो। र उहाँले शाक्य मात्र होइन, शाक्य, तिमा, घेडोका सबै गुरुहरू पछ्याएर सबै गुरुहरूबाट चाहिँ उहाँले अभिषेकहरू लिएर त्यसको अभ्यास गरेर ཛ་ཡ། དེ་མ་རེད་ཛ་ཡ་དེ་རེད་དེ། ཕ་ཕ་ཕ་ཧོ། ཕ་གི་ཨུ་ཨ་ཁུ་ཨ་རུ། ཚེ་པ་ལ་མེ། ད་དེ་ས་དེ་རང་ར་དེ་ཨམ་ཆུང་ངོ་དེ་འདུག་བསྟན་པ་ཙམ་དུ་མ་ཟད་པའི་ཤིན་ཏུ་ཉམས་བཞེས་གནང་། ཉམས་བཞེས་གནང་སྟེ་འདུལ་བའི་གོང་མ་ཁོང་གཤེགས་ནས་སྐུ་ཡི་སྤྱོད་པ་བསམ་གྱིས་མི་ཁྱབ་པ་ཅན་ལྷ་ཐང་སྟོང་རྒྱལ་པོས་འཛམ་བུ་གླིང་ཉིན་བཅུ་ལ་བསྐོར་བའི་ས་ན་ཆུ་ན་ཟེར་ཏེ་དངོས་སུ། ཆུ་ནི་ཡོད་རེད། वास्तवमा उहाँ गुरुजी पनि चाहिँ हुनुहुन्छ। गुरुजी पनि चाहिँ निर्माण काय अवतार नै हुनुहुन्छ, तर हामीले देख्न सक्दैनौँ। उहाँले राम्रोसँग अभ्यास गरेर सपनामा देखेको अथवा ཙ་ཡ། ག་ཤི་ཡ། ང་ཨའི་ཕོན་དེ་ད། ང་ཧ་མ་གོ་ད་ཁྱོད་ཕོན་གང་ཤ་ཡིན། ད་ཨ་ཀི་ལ་ང་ཚོ་སླེབས་ས་འདུག་ར། དེ་ཁ་ལག་ད་ཚང་མ་ཁྱེར་འདི་འདུག་ཨ་མ་མ། ཨ་མའི་བེག་ང་ལ་འདུག་ཨ་ཚོ་ལ་ད། ཨ་མ་ཁོང་ཚོ་ས་ཆ་འཚོལ་ག་འགྲོ་ས་གཞན་པ་སི་ཏལ་ཇ་ག་མེད། ཨ་ནི་བསྡད་ས་མ་རག་ནི་མེད། ཚང་མ་ཤོང་ས་རེད། ས་ཆ་ཡག་པོ་རག་སོང་ར། ཕའི་ནལ་ཐང་གི་ཕ་གི་ཉི་མ་ལ་ཨིན་ཊ་རེ་སི་ཉི་མ་ཚིག་གི་ཚིག་གི་བསྡད་ཡིན་པ། ཨ་ནི་ཨ་མ་སླེབས་ས་དེ་ནང་ལོགས་ལ་བསྡད་ས་འདུག་ཨ་ར། ཡང་ང་ཚོ་རང་ས་དེ་སླེབས་ཡིན། ད་ང་ཚོ་དེ་བསྡད་བསྡད་ཡོད། ཨམ་ཆུང་ང་ཚོ། ཨ་ནི་ཨ་མ་ང་ཚོ་ཕ་ཕ་བསྡད་བསྡད་ཡོད། ཨ་ནི་ཨམ་ཆུང་དང་ང་ཚོ་བསྡད་བསྡད་ཡོད། ཨ་ཀྱུ་ལ་སླེབས་སོང་། ཨ་ཀྱུ་ལ། ཨམ་ཆུང་། ཚོ་ཨ་ཙི་ཨོང་ཙོ་ཡི་ཀི་ཏི་ཡོད། ལ། ད་རེས་སྤྱི་ཟླ་3པའི་ཚེས་31གི་ཉིན་མོ་དེ་ལ་ཡ། ཨ་ནི་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་ཨ་ནི་དེ་ས་སྐྱ་ངོར་དགོན་པ་ལ་ཡ་ཨ་ནི་དེ་བཀའ་དབང་གནང་གི་ཡོད་རེད། དེ་སོང་ཙང་ཡ་དེ་ལ་ཡ་ད་ལྟ་ཕྱི་ལོགས་རེད། ནང་རེད། ཕྱི་ནང་བར་གསུམ་ལ་ཡ་ཨ་ནི་མི་ཚོགས་མང་པོ་ཞེ་པོ་ཅིག་དེ་བཞུགས་འདུག་དེ་དེ་ནས་གཟིགས་ཡ་ཡོད་རེད། དེ་གཟིགས་རོགས་གནང་ཅེས་ཞུ་ཡ་ཡིན་དོ། དེ་ནས་མཁྱེན་གྱི་རེད་དེ། ཨོ་ཡ། ད་དེ་ཨེ་ན་མཇལ་ཁ་གི་ལའིན་མཇལ་ཁ་དེ་ནས་བཏང་ང་རེད་དོ། ད་རིང་ཚེ་དབང་གི་ད་མཇལ་ཁ་ཚེ་དབང་དབང་ཟེར་མཇལ་ཁ་ལ་ཚང་མ་ལའིན་བྱེད་མེད། ད་རུ་རིང་པོ་ཡོད་ས་ད་དཀོན་མཆོག་གསུམ། ཨ་ལ་ཨང་ཆུན་ཨེ་ན་ཨམ་ཆུན་ང་ཚོ་ལའིན་བསྡད་འདུག་ཨ་ཁུ་གི་བྱ་གོ། ན་བྱེད་ད་ལའིན་བསྡད་ནས་ཅོ་ཅོ། ཅོ་ཅོ། ད་དེ་ད། འོང་དེ་ན་དེ། འོང་དེ་ན། འོང་དེ་ཅོ་ཅོ་དེ་ཤ་ཤ་ཡིན་མེད། བསྟན་འཛིན་བློན་པོ་རྣམས་འདུག་ཨ་ནི་དེ་ནས་ད་ལའིན་འདུག་ཤ་མེད། ཨ་ནི་དེ་འདུག་ལའིན། ད་ན་ཏོ་ཡ་ཅོ་ཅོ་མོ་ལི་ཡ་ལི། ཅོ་ཅོ་ལའིན། འོ་འདི་ནི་ད་ལའིན་འདི་འདྲ་འདུག་ཤག་མེད། ཨོ་ད་འཚང་ཁ་རྒྱག་གི་འདུག་ད། འཚང་ཁ་འདུག་འདི་ཨ་མ་ང་ཚོ་ལྷོད་ལྷོད་རེད་ཤག་དེ་ང་ཚོ་དེ་དེ་ཡོད་པ་ཚང་མ་ནང་མི། ཨ་ནི་རུ། ད་འཚང་ཁ་རྒྱག་གི་འདུག་ད་གིན་ཧ་གོ་མ་ས་ཁོང་ཚོ། ཨ་ནི་འདི་ཚོ་ལའིན་ནི་འདི་ད་གིན་འདི་ད། མི་མང་ཨིན་ཏྲེ་མང་པོ་ཡོད་མི་མང་། ཟ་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 ད་གླུ་ད་ང་ད་གྲོད་ཁོག་ཐོག་ནས་ཤི་རུ་འདུག་ཨ་ལུ་ཟ་གི་མ་རེད་མོ་ཟ་གི་མ་རེད། ཨ་ལུ་དོམ་ཁྱེར་སླེབས་འདུག་ཨ་མ་གིས། ཨ་ལེ་ཁྱེར་སླེབས་འདུག་ཕྱི་ད་ངས་གནམ་དུ་ཤོར་ལ་ཡིན་པ་དེ་མ་ཟ་ར་ཁོ་ག་པར་འགྲོ་སོང་ད་རྩེད་མོ་རྩེ་ནི་མེད། ད་དེ་ནས་སྒེར་ནས་མཇལ་ཁ་གཅིག་པོ་བཏང་གི་འདུག་མི་ཞིག་གྲ་མ་ར་བཏང་གི་འདུག་ནི་མེད། ང་ཚོ་ལང་ལོ་ཐར་ས་རེད། ད་ཁོ་སླེབས་ཡ་མི་འདུག་ར། ཨ་མ་ཚེ་ཀ་འགྲོ་སོང་ར་མི་འདུག་ར། ཨ་ནི་ད་ང་འགྲོ་གི་དེ་བྱས་ནས། ཅ་ན་སོ་ནི་ཁྱེར་སླེབས་འདུག་ཨ་མ། པིག་ནིག་པིག་ནིག་པིག་ནིག་ཨ་མ། ཞོགས་ཀས་ཞོགས་ཨ་མ་ལ་དུས་ཚོད་རག་འདུག་དེ་འདྲ་བཟོས། སྙིང་རྗེ། སྔ་པོ་ཆུ་ཚོད་6་ལ་ལངས་སོང་། ཞོགས་ཀས་ཆུ་ཚོད་6་པ་སྔ་པོ་ལངས་ནས་བཟོས་ཡོད་ཟེར་ཨ་མ་ཡིན་མེད། खा नहीं खाएगा, मेरे साथ ही खाएगा। ये उधर रख दो, छोड़ दो। आमा बिजी छ। ད་ཕྱི་ལོགས་ལ་ལའིན་དེ་འདྲ་ཡོད་ད། ཨ་མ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 ་ག་བ་ནས་འདུག་ད། འདི་ག་ཉི་མ་ག་ལ་ད་ཉི་མ་ལ་ལའིན་དེ་འདྲ་འདུག་ཉི་མ། ཨ་ཡོ་ད་མི་དེ་འཚང་ཁ་དང་། མི་འཚང་ཁ། ང་ཚོ་ནི་མདུན་མདུན་ལ་སླེབས་ཡོད། ཨ་མ་བུ་མོ་འོ་རྩ་ལ་སླེབས་ཡོད། ད་ང་ད་ནང་ལོགས་སླེབས་སའི་སྤུ་གུ་ཁྲིད་ནི་མེད། ཨམ་ཆོག་ང་ཚོ་ལའིན་ལ་བསྡད་བསྡད་ཡོད། ཤོག་ཨ་ནི་པའི་མོ་སྐྱབས་སུ་མཆི། འོ་ཏུ་ད་ནི་སྐྱབས་སུ་མཆི། དེ་ཡག་པོ་ར་ས་བྱེད་ཀ་སྤུ་གུ་ཁྲིད་འགྲོ་ཡིན་པ། ཡང་ན་སྐྱབས་སུ་མཆི། སྐྱབས་སུ་མཆི། སྤུ་གུ་ལ། སྤུ་གུ་ལ་གཅིག་སྤྲོད་དང་། ཅོ་ཅོ་ང་གཅིག་སྤྲོད་དང་པི་ལིས། སྤུ་གུ་ལ་གཅིག་སྤྲོད་དང་སྤུ་གུ་ལ། ཡ། སེ་རི་མ་ནི། གཉིས་པོ་དེ་ར་པས་ལན་འགྲིག་མེད། ཨ་ཡོ་དཔེ་ཡག་པོ་ཆགས་སོང་ར། ཨ་ཡོ་ཀྲུང་ག་ཐེ་བ་གཅིག་ར་སེ་དེ་གཉིས་པོ་དེ་ར་མ་སི་མེད། ཨ་ནི་ཞེ་དྲག་སྤྲད་རོགས་བྱེད་ཀྱི་མི་འདུག་ཨ་ན་ཁྲུས་ཁྲུས་ཁྲུས་གནང་གི་ར། ཏེ་སྐོ་ར། ག་པར་ཁྲུས་ཤིག་གནང་། དེ་ཤོ་དེ་ཤོ་ཟེར་དེ་ཤོ། ལག་པ་ནི་ལག་པ་ནི་ལག་པ་ནི། ཡ་हातमा दिइहाल्नु त नानी। कम्ती कम्ती ल, पुग्दैन, सबैलाई पुग्दैन कि। सबैलाई हेर्नु पऱ्यो नि। छाम्मोलाई दिनु पऱ्यो नि। སོ་མ་ནི་པེ་མེ་ཧུ། ཤོ་ཤོ་ཨ་མེ་ཤོ་འགྲོ། དཔེ་ཡག་པོ་ཆགས་སོང་། མཇལ་ཁ་དཔེ་ཡག་པོ་རག་སོང་། དགའ་པོ་ཆགས་སོང་། ཨམ་ཅོག་ཁོང་ཚོ་དང་ཐོག་ལན་ལ་བསྡད་བསྡད་ཡོད་རེད་ད། ཨ་མ་ཁོང་ཚོ་ཚང་མ་ཚར་བཀྲ་ཤིས་བདེ་ལེགས། ང་ཟས་ནི་སླེབས་ས་ཡིན་ར། ཨ་ནི་ང་ད་སྐོར་ར་གཅིག་ཟས་ར། ཨ་ནི་སྐོར་ར་གཅིག་རྒྱག་ནས་ཚང་མ་སླེབས་ས་ཡིན། ཨ་ནི་སྐོར་ར་གཅིག་རྒྱག་དུས་ག་ར་དེ་ནས་མི་འཛུལ་བཅུག་གི་མི་འདུག་ཨ་ར། ཨ་ནི་དེ་ནས་འཛུལ་པ་ནི་སུ་མེད། སྐོར་ར་རྒྱབ་འཛུལ་ཚང་མ་ཅིག་མེད། དེ་ནས་མི་ལས་སླ་པོ་འཛུལ་བཅུག་གི་མི་འདུག་ཁ་ཅིག་ན་འདི་ལའིན་དང་པོ་ཚར་མ་ཚར་ར། ཨམ་ཅོག་ཁོང་ཚོ་ད་ལྟ་གཞི་ནས་འདིར་སླེབས་འདུག་དེ་ནས་འདི་ལའིན་ནས་སླེབས་འདུག་དེ་ངས་བལྟས་ངོ་ར། ཨ་ཕི་ཞེ་ན་ས་ལ། ཨམ་བོ་ད་ག་རེ་ད་དེ་འདྲས། ར་ཤི། ཕྱི་ལོགས་མ་འགྲོ། ནང་ལོགས་འཛུལ་བཅུག་མ་འགྲོ། ནང་ལོགས་འཛུལ་སེ། འཛུལ་སེ། ཀྲུང་ང་ཁྱོད་འདི་གི་ཀྲུང་ང་ཨེགས་ཊྲ། གཅིག་ལ། གཅིག་ཁྱོད། མི་མང་ཚང་མ་དེ་དེ་དེ་ཡག་པོ་ཆགས་ས། ཨ་མ་དང་ཛ་ཡ་པན་འགྲོ་ཡིན། ག་ཤི་ག་བ་འགྲོ་ཡིན། གནས་ལ་འགྲོ་ཡིན། ང་ད་ལའིན་ལ་བསྡད་མོ་ནི་སིག་ད་འགྲོ་ཡིན། ང་པ་ནི་སིག་ད་འགྲོ་ཡིན། ཚང་ཁ་འདུག་ད། ཨ་མ་མ་ཨ་མ་རྨོ་མོ་ལ་འདུག་ཟེར་ད། ཡག་པོ་རེད་ཡ། ཨ་ཡོ། ठीक है, ठीक है। ཨ་ཡོ་སྐད་ད་མི་འདུག་སྐད་ཆ་རེད། ཨ་མ་ལ། ད་དེ་ཨམ་ཆུང་ང་ཚོ་མ་ཡ། ཨ་ཁུ་ང་ཚོ། ལགས་ཀྱི། ཨམ་ཆུང་ང་ཚོ་འཛུལ་སོང་། མཇལ་ཁ་རག་སོང་། ཨ་ཡོ། ཡོད་དཀའ་ལས་ཁག་སོང་མེད་ནང་ལས་ས་སོང་ར། དུག་ལོག་ཅན་ཆི་ཨ་ནི་ང་ཚོ་ནི་ད་བསྡད་བསྡད་ཡོད། ད་ང་ཚོ་ནི་ད་ལྟ་བསྡད་བསྡད་ཡོད་ར་ནས་ས་ལ། ཨ་ནི་དུག་ལོག་དེ་ཚང་མ་ཅན་ཆི་ཆི་ཡིན་པ་ཨ་རམ་ཆེ་ནས་བསྡད་བསྡད་ཡོད། ད་རིང་དབང་ཧན་ཏྲེ་ཚང་ག་འདུག་མི་དཔེ་མང་པོ་སླེབས་འདུག་ར། མཇལ་ཁ་དེ་འདྲ་ཡག་པོ་རག་སོང་གནས་ལ་རང་འགྲོ་ཡིན་ར། ཨ་ནི་ད་ག་རེ་འཚང་ཁ་བར་རྒྱག་འགྲོ་ཡིན་པ་དང་པོ་རག་རག་མེད་ཧུ་གུ་ཁྲིན། འགའ་ཤི་ད་ངའི་གནས་ལ་རང་འགྲོ་ས་དུ་མེད་ཧུ་དྲན་མེད། ཨ་ནི་འགའ་ཤི་གནས་ལ་རང་འགྲོ་ས་དུ་མེད་འཚང་ཁ་རྒྱབ་ཚང་མ་ཕྱིན་ས་ནས་ཁོ་ལ་མཇལ་ཁ་ཁོ་ར་རག་ས་དུ་མེད། ཨ་མ་བུ་མོ་ང་ཚོ་ནི་ལོགས་ཀ་འགྲོ་ཡིན་པ་འཚང་ཁ་རྒྱག་ནས་རང་། དེ་འདྲ་བྱས་ནས་ཨ་ནི་དཔེ་ཡག་པོ་རག་སོང་མཇལ་ཁ་ར་ཨ་ནི། ཤུལ་ལ་མི་དེ་ཚོ་དཔེ་འཚང་ཁ་འདུག་ཤག་ད་དུང་ང་ཚོ་ལོ་དུ་ག་ལ་ད་དུང་པུ་ར་འཚང་ཁ་འདུག་ཤག་ར། ཨ་ནི་ད་དེ་འདྲ་རོ་རེད། ཨ་ནི་ཨམ་ཆུང་ཚ་ལ་ཏིས་ནི་སོ་བྱ་ཡིན་པ་ཐང་གི་དོན་ནི་ཨ་ནི་ཇ་འདྲ་བཏུང་ཨམ་ཆུང་ཚ་ལ་ཏིས་སྐད་ཆ་འདྲ་བཤད་ཇ་འདྲ་བཏུང་ཕྱིན་ཨ་རམ་ཕྱིན་བསྡད་ཡིན་པ། ཨ་ནི་ད་ནང་ལ་སླེབས་དུག་ལོག་ཅན་བྱེད་ཕྱིན་ཨ་ནི་ཨམ་བུ་མོ་བསྡད་བསྡད་ཡོད། ཨ་ནི་དེ་འདྲ་རོ་རེད་ད་ད་རིང་ག་ཅི་ར། ཨོ་ད་ད་རིང་ག་ཅི་བི་ལོག་ད་ད་ག་རང་འདྲ་བཞག་གི་ཡིན་ར། ཨ་ནི་ཚང་མ་ཡི་དགའ་ན། ནང་ལས་ན་ཡིན་མེད་ཨ་རམ་ཕྱིན་བསྡད་རང་མར་མེད་དེ་འདྲ་རང་ལས་ནས་གཟུགས་པོ་ག་ལ་ཟ་ཡ་ཆོམ་མ་ཆོམ་ཕྱིན་མེད། ད་ད་རིང་གི་བི་ལོག་ཨ་ནི་ང་ད་ག་རང་བཞག་གི་ཡིན། ཚང་མ་ཡི་དགའ་ན་ཨ་ནི་please like and share, subscribe བྱེད་དེ་ཀོ་མེན་བྱེད་དེ་ར། ཨ་ནི་ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན་ལ་ད། ཨ་ནི་ཚང་མ་ལྟད་མོ་ཡག་པོ་བྱུང་ཡིན་ས་རེད་ར། ཨ་ནི་ངས་ག་ཚོད་ཐུབ་ཐུབ་ཡག་པོ་བྱིན་བླུག་ཡ་བྱེད་ཀྱི་ཡིན་ད་དུང་ར། ཨ་ནི་ད་ད་དུང་ད་རིང་ད་ཚེ་དབང་ར། ཨ་ནི་ཏ་རིག་ཡང་གཉིས་གསུམ་འདི་ནི་མ་ད་དུང་དབང་ཡོད་རེད་རེད་འདྲ་རུ་གོ་སོང་ར། ཨ་ནི་ད་འགྲོ་ཐུབ་ཀྱི་ཡོད་མེད་ད་ཧ་མ་གོ་ར། ད་ད་ལ་ཐུབ་ཀྱི་མེད་ག་ཅི་ལ་ན། ད་ཡང་ངས་སང་ཉིན་ཡང་མགོ་ནས་མི་སྟི་རི་ཡོད་ར། ཨ་ནི་ཁ་ཚིང་ཀ་ལར་བྱུག་ཡ་དང་ཊའིལ་སི་ག་ཡ་འདི་ཚང་མ་ཚར་སོང་ར། ད་ད་ལྟ་མི་སྟི་རི་ཡང་གནངས་ཉིན་ནི་སང་ཉིན་ད་རིང་གཟའ་ཉི་མ་གཟའ་ཟླ་བ་ནས་ཡང་མི་སྟི་རི་སླེབས་ཀྱི་ཡོད། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན། ཚང་མ་ཡི་དགའ་ན་please like and share, subscribe བྱེད་དྲེ་ར། ཀོ་མེན་བྱེད་དྲེ་ར། ཨ་ནི་okay, bye bye, see you in my next vlog. Bye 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 བྱེད་ད་མེ། བཱའི་བཱའི་བྱེད་ད་འོ། བཱའི་བཱའི་བྱེད་ད། ད་དེ་འདྲ་ཡོད་ད་ཁོ། བྱེད་ཀྱི་མེད་ཨ་མ་བི་ལོག་ལ་བཱའི་བཱའི་ལབ་ཀྱི་མེད། བཱའི་བཱའི་ལབ་ཀྱི་མེད། ལབ་ཀྱི་མེད་ས། ཨོ་ཀེ་ཨ་ནི་ང་རང་བཱའི་བཱའི་ལབ་ཀྱི་ཡིན་ར་ཚང་མ་ལ།